ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་30ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ཡང་ག་ཟེར་ཏེ་ད་ད་ལྟ་ཚེ་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་ལ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་ཏེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་ཏེ་ད་ལྟ་ཁ་སང་ཚེས་29གི་ཉིན་སོགས་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཚུར་ད་ལྟ་ག་ཟེར་ཏེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་དེར་ད་ཅིག་ལན་འདྲ་བོ་ཅིག་ག་རེ་སྤྲད་ཤག་ལབ་ན། ད་དེ་ག་ཟེར་ཏེ་ད་ལྟ་ཁ་སང་ཚེས་26ཉིན་སོགས་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ད་ཅིག་གནོན་ཤུགས་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཉེན་བརྡ་འདྲ་བོ་ཅིག་ག་རེ་བཏང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་26ནས་འགོ་བཙུགས་བྱས་ཨ་ནི་ཡུཀ་རེན་གྱི་ད་དམག་མི་ངོས་ནས་ཉི་མ་40ནང་ལ་ར་ཤི་ཡའི་ས་ཁུལ་ནང་ལ་ཕེབས་ཏེ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡ་ཡིན་པའི་དེ་འདྲའི་གང་ལྟར་ཕེབས་ད་ཉེན་བརྡ་ཅིག་བཏང་རོགས། ཨ་ནི་དམིགས་སུ་བཀར་བྱས་ཨ་ནི་དེ་འདྲའི་གང་ལྟར་ཉེན་བརྡ་བཏང་གི་ཡིན་ན་ཡང་དེ་འདྲའི་གང་ལྟར་གཏོར་སྐྱོན་བཏང་གི་ཁའོ་ད། དམིགས་ཡུལ་འདྲ་བོ་དེ་ད་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་གང་ལྟར་ད་ལྟ་ག་ཟེར་ཏེ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ཅིག་སེལ་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཡུཀ་རེན་མཉམ་དུ་གྲོས་བསྡུར་བཟོ་བྱས་དེ་འདྲའི་གང་ལྟར་དམིགས་ཡུལ་ཅིག་ལ་གཞིགས་བྱས་དེ་གི་གཏོར་སྐྱོན་བཏང་ཡ་པའི་དེ་འདྲའི་ཉེན་བརྡ་སོགས་ཅིག་པུ་ཏིན་ལ་བཏང་རོགས། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་ཉེན་བརྡ་བཏང་སོགས་ལ་ད་ལྟ་ཁ་སང་ཚེས་29གི་ཉིན་སོགས་ལ་ནི་པུ་ཏིན་གྱི་ལན་དེ་ག་སྤྲད་ལ་ཟེར་ན། ད་དེ་ག་རེ་ཟེར་ཏེ་ད་ལྟ་ཡུཀ་རེན་གྱི་དེ་འདྲའི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་འདྲའི་ཉེན་བརྡ་བཏང་བྱས་ཀྱི་པུ་ཏིན་ལ་དམིགས་པུ་ཏིན་ཁོ་རང་དེ་འདྲའི་འགུལ་སྐྱོད་ཀྱི་ལས་འགུལ་སྐྱོད་དེར་གལ་ཐེབས་ཡ་ཡོད་མ་རེད། ཡང་མིན་ན་དེ་འདྲའི་གི་པའི་ཉེན་བརྡ་ཅིག་ལ་གཞིགས་བྱས་ཡུཀ་རེན་མཉམ་དུ་གྲོས་བསྡུར་བྱས་ཡིན་ནའང་རེད། ཡང་མིན་ན་དཀའ་ངལ་ཚོ་ཐག་གཅོད་གལ་བྱས་ཡོད་མ་རེད། དེ་ལས་ལྡོག་བྱས་ད་ག་ཟེར་ཏེ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་ཐག་གཅོད་བྱས་ཡིན་ན་ཡང་ཡིན་ནའང་རེད། ཡང་མིན་གང་ལྟར་དམག་དེ་ག་དུས་མཇུག་སྒྲིལ་ལབ་ན། ད་དེ་ད་ལས་ད་ལྟ་པུ་ཏིན་ངོས་ནས་ཡུཀ་རེན་ལ་ཕར་དམག་རྒྱག་གི་དམིགས་ཡུལ་ཞིག་ཡོད་རོ། ད་དམིགས་ཡུལ་དེ་གང་ལྟར་ཡུཀ་རེན་གྱི་ས་ཆ་ག་ལ་གང་འཚམ་ཞིག་ཟ་ཡ་རོ། ད་དེ་གང་ལྟར་ས་ཆ་ཟ་མ་ཚར་བར་དུ་ད་ཡུཀ་རེན་ངོས་ནས་ཚུར་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་ག་རེ་མོ་ག་རེ་བཏང་གི་ཡིན་ནའང་རེད། ཡང་མིན་ན་ར་ཤི་ཡའི་ནང་ལ་ད་སྣུམ་དང་རྫས་རླངས་གང་ལྟར་དཀའ་ངལ་ག་རེ་མོ་ག་རེ་འཕྲད་ཀྱི་ཡོད་པ་ན་གང་ལྟར་དམག་མཚམས་དེ་བཞག་ཡ་མིན་པའི་དེ་འདྲའི་གང་ལྟར་ད་གསལ་བོ་རམ་དེ་འདྲའི་གང་ལྟར་ལན་ཅིག་ཁ་སང་པུ་ཏིན་ངོས་ནས་ཚུར་ད་ཛེ་ལན་སི་ཀི་ལ་སྤྲད་འདུག་བ། འོ་དེ་འདྲ་སོང་ཙང་ཡང་དེ་ད་ག་ཟེར་ཏེ་པུ་ཏིན་དེར་ལན་སྤྲད་སོང་ལ་ཡང་མགོ་ནས་དེ་འདྲ་ཛེ་ལན་སི་ཀི་ངོས་ནས་ཡང་ལན་ཅིག་ཕར་པུ་ཏིན་ལ་ག་རེ་སྤྲད་འདུག་ལབ་ན། ད་དེ་དང་པོ་དེ་ལ་རྦད་དེ་པུ་ཏིན་གྱིས་རྦད་དེ་ལན་སྤྲད་པ་ནང་ལྟར་གྱི་གང་ལྟར་ད་ག་ལ་ད་ཡུཀ་རེན་ནང་ས་ཆ་ཟ་ཡ་དེ་ཚོ་ཟ་མ་ཚར་བར་དུ་གང་ལྟར་དཀའ་ངལ་དེ་དམག་མཚམས་དེ་གས་བཞག་ལབ་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་རྦད་དེ་འཆར་གཞི་ཡོད་ནང་ལྟར་གྱི་ས་ཆ་དེར་གས་ཟ་ཐུབ་ཀྱི་མ་རེད། རྡོག་རྡོག་བཤད་ན་པུ་ཏིན་གྱི་འཆར་གཞི་བྲིས་ཡ་ནང་ལྟར་ཡང་གང་ལྟར་པུ་ཏིན་དམིགས་ཡུལ་ཡོད་ནང་ལྟར་གྱི་གང་ལྟར་ཡུཀ་རེན་ས་ཆ་ཚོ་གས་ཟ་ཐུབ་ཀྱི་མ་རེད། དཔེར་ན་ཟ་ཐུབ་ཀྱི་མེད་པ་ཡི་གང་ལྟར་ད་ང་ཚོ་དཔང་རྟགས་ལ་ཡང་གང་ལྟར་དཔེ་ཆ་འདྲ་བོ་དེ་ཡང་ད་དེ་གང་ལྟར་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་འགོ་བཙུགས་ནས་བཟུང་བྱས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་ཟ་ཡའི་ཆེད་དུ་རྦད་དེ་ད་འཆར་གཞི་འདྲ་མི་འདྲ་མང་པོ་ཞེ་པོ་དེ་ཡང་མ་ག་ཚོད་ད་དེ་ཚོའི་སོ་ར་ག་ད་རྦད་དེ་ཚད་བཀག་མང་པོ་ཞེ་པོ་ཟེར་རེད། རྦད་དེ་ཚད་བཀག་མང་པོ་ཟེར་ད་མ་ཟད་རྦད་དེ་ཐེངས་མ་15ཙམ་དེ་འདྲས་ཀྱི་ཚད་བཀག་ཚད་གཞི་དེ་རེད་ཟེར་རེད། དཔེར་ན་ཆ་བཞག་ན་སྔོན་མ་དང་པོ་2022སྐབས་སུ་དམག་དེ་དང་པོ་རྒྱག་སྐབས་སུ་ད་2022ཀྱི་སྤྱི་ཟླ་4པ་གི་ཚེས་20ལ་ད་ཌོན་བྷ་སི་ཚང་མ་ཟ་ཐུབ་ཐུབ་པ་དགོས་རེད། ཨ་ནི་དེ་ཟ་མ་ཐུབ་ཅེས་ཡང་བསྐྱར་སྤྱི་ཟླ་6པ་གི་ཚེས་དེ་འདྲ་ཅིག་ལ་ཡང་ཚད་བཞག་ཨ་ནི་དེ་ཙམ་མ་ཡིན་པ་དེ་རྗེས་ནས་ད་2023 2024 ཨ་ནི་རྦད་དེ་15དེ་འདྲ་ཞིག་གང་ལྟར་རྦད་དེ་ཚད་གཞི་ཚོར་མང་པོ་ཞེ་པོ་ཞིག་ད་གང་ལྟར་རྡོག་རྡོག་རྦད་དེ་ཐེངས་མ་15གི་གང་ལྟར་ཚད་དེར་བརྒྱབ་ནས་སླེབས་རེད། ད་ཡིན་ན་གང་ལྟར་མཐའ་མ་དེ་ལ་རྩ་བ་གང་ལྟར་ད་ཌོན་བྷ་སི་གང་ལྟར་ཚང་མ་ཟ་ཐུབ་ཡོད་མ་རེད། རྡོག་རྡོག་བྱས་ན་དེ་འདྲ་གི་དུས་ཚོད་ཚད་གཞི་སོང་ན་ད་གི་ད་ལྟ་ནས་གས་ཟ་ཐུབ་མེད། ཁ་སང་ད་དེ་ཌོན་བྷ་སི་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཡུཀ་རེན་ལྷོ་གི་ཡུཀ་རེན་ས་ཁུལ་ཁེར་སོན་དང་ཛ་ཕོ་རི་ཞི་ཨ་ནི་དེ་མཉམ་དུ་ཌོན་བྷ་སི་ནང་ལ་རྒྱུག་གི་ཌོ་ནེ་སི་ལུ་ཀན་སོགས་ད་དེ་གང་ལྟར་ས་ཆ་བཞི་དེ་ཟ་ལ་དེ་འདྲས་ཀྱི་དུས་ཚོད་མང་པོ་གི་ཚད་བརྒྱབ་ཟེར་ན་ད་རུང་ད་ལྟ་ཚང་མ་ཟ་ཐུབ་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ག་ཟ་མ་ཐུབ་ནང་ལྟ་གི་ད་ད་ལྟ་ཟེར་ན་གང་ལྟར་དེ་འདྲ་ཟ་ཐུབ་པའི་དེ་འདྲ་གས་ཡོད་མ་རེད། ཨ་ནི་དེ་ལས་ལྡོག་སྟེ་ད་ག་ད་དེ་ལས་ཏོག་ཙམ་ཡག་ག་དེ་ད་གྲོས་བསྡུར་བྱས་ན་ཡག་གི་རེད། དེ་མ་གཏོགས་ཡང་བསྐྱར་ད་ར་ཤི་ཡ་དམག་མི་ས་ཡ་མང་པོ་གི་ད་སྲོག་ཤོར་ཡག་གི་ཉེན་ཁ་ཨ་ནི་དེ་ཙམ་མ་ཡིན་པ་ར་ཤི་ཡའི་ནང་ལ་ད་སྣུམ་དང་ག་ད་ཡང་རྦད་དེ་རྫས་རླངས་དཀའ་ངལ་དེ་འགོ་ནས་འཕྲད་ཅིག་འགོ་བཙུགས་སོང་། འོ་དེ་འདྲ་སོང་ཙང་ད་ད་ལྟ་དེ་ལ་གང་ལྟར་གྲོས་བསྡུར་བྱས་ན་ཡག་ཤོས་རེད་ལ་འདི་འདྲ་ཡང་གང་ལྟར་ཕེབས། ཛེ་ལན་སི་ཀི་ངོས་ནས་ཁ་ད་པུ་ཏིན་ལ་ད་ལན་འདྲ་བོ་ཅིག་སྤྲད་བྱས། ད་དེ་དཔེར་ན་གལ་སྲིད་པུ་ཏིན་ལ་ད་རུང་རྦད་དེ་ཨུ་ཚུགས་སུ་ར་བཤད་བྱས་ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་ཤོས་དེ་རྦད་དེ་ད་རུང་མུ་མཐུད་ཟ་ཐབས་ཤེས་བྱས་ཡོད་ན། དེའི་སྐབས་སུ་ད་འདི་ཁ་སང་ཚེས་26་ཉིན་སུ་ལ་ཛེ་ལན་སི་ཀི་ངོས་ནས་ཨ་ནི་ཕ་པུ་ཏིན་ལ་ཉེན་བརྡ་བཏང་ནང་ད་ཀྱང་འདི་གཏོར་སྐྱོན་སུ་མུ་མཐུད་བཏང་ཡིན། ཨ་ནི་མུ་མཐུད་བཏང་ཙམ་མ་ཡིན་པ་དེ་གི་གཏོར་སྐྱོན་བཏང་སོང་100%་ཁྱེད་ཚོ་ར་ཤི་ཡ་ལ་དཀའ་ངལ་ཞེ་པོ་ཅིག་བཟོས་པ་གཏན་འཁེལ་རེད། ད་འདི་ག་འདྲ་རེད་ཟེར་ན། ད་དཔེར་ན་ད་ལན་ད་ལྟ་ཡུཀ་རེན་གྱི་ནང་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་ཞེ་པོ་བཏང་ཡ་དེ་གིས་ར་ཤི་ཡའི་ནང་ལ་སྣུམ་དང་དེ་ཚོ་དཀའ་ངལ་འཕྲད་ཀྱི་ཡོད་དེ་ཁ་སང་པུ་ཏིན་རང་གིས་རྦད་དེ་ད་ཁས་ལེན་ཚུར་བྱེད་དགོས་བྱུང་རེད་བ། འོ་དེ་འདྲ་སོང་ཙང་དེ་གཏོར་སྐྱོན་བཏང་དེ་འདྲ་ནུས་པ་ཡོད་ན་མ་འོངས་པ་ཡང་གཏོར་སྐྱོན་བཏང་ཚུར་ནུས་པ་དེ་སླེབས་རེད། དཔེར་ན་ནུས་པ་སླེབས་སྟངས་དེ་ཡང་ད་སྤྱིར་བཏང་ད་ར་ཤི་ཡའི་འགྲོ་ལ་ཆ་མཚོན་པ་ན་ད་ད་ལྟ་འཛམ་གླིང་ནང་ལ་སྣུམ་དང་རྫས་རླངས་སྟེར་མཁན་གྱི་རྒྱལ་ཁབ་ཆེ་ཤོས་ཆགས་ཡོད་རེད། རྦད་དེ་མང་ཤོས་སྟེར་མཁན་དེ་འདྲའི་གི་རྒྱལ་ཁབ་ཆགས་རེད། ད་དེ་འདྲའི་མང་ཤོས་སྟེར་མཁན་རྒྱལ་ཁབ་ཆགས་ཀྱི་དེ་འདྲ་ཆགས་ཀྱི་ཡོད་པ་ནི་གང་ལྟར་ཡུཀ་རེན་གཏོར་སྐྱོན་དེ་གིས་ར་ཤི་ཡ་ས་ཁུལ་མང་པོ་ནང་སྣུམ་དེ་འདྲའི་འདང་ངེས་ཞོ་མེད་དེ་འདྲའི་དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་དང་གཏོར་སྐྱོན་བཏང་ཚུལ་དེ་འདྲའི་གི་ནུས་པ་དང་ཁོ་ཤུགས་རྐྱེན་ཡོད་ནང་ལྟ་གི་ད་མ་འོངས་པ་ཡང་གང་ལྟར་དེ་འདྲ་བྱེད་ཀྱི་རེད་ཟེར། འོ་དེ་འདྲ་སོང་ཙང་ད་ལྟ་སི་ལ་ཡག་ཤོས་བྱུང་ན། ད་གྲོས་བསྡུར་བྱེད་ཀྱི་ཡང་མ་གང་ལྟར་དཀའ་ངལ་སེལ་གང་ལ་ཐབས་ཤེས་བྱེད་དགོས་རེད་ལ། ཡང་དེ་འདྲའི་གང་ལྟར་ཕེ་ད་ལན་གྱི་ཟོར་བ་ཡིན་ན་ཡང་གང་ལྟར་ཟུར་ཟ་འདྲ་བོ་ཅིག་ད་ལྟ་ཁ་སང་ཛེ་ལན་སི་ཀི་ངོས་ནས་ཕར་པུ་ཏིན་ལ་ཅིག་བྱས་བྱས་དེ་གི་མཉམ་དུ་དེ་འདྲ་དཔེར་ན་ག་ཟེར་དེ་ད་ས་ཆ་ཟ་ཐུབ་པའི་མེད་པ་ཙམ་མ་ཡིན་པ་ད་རུང་ཐད་ཀར་ཛེ་ལན་སི་ཀི་ངོས་ནས་ར་ཤི་ཡའི་མི་མང་ལ་གང་ལྟར་ཕེ་ད་བརྡ་འགྲོ་བཏང་ད་ག་ད་ཟེར་ན་ད་ད་ལྟ་དེ་ལ་དང་པོ་ད་གང་ལྟར་ཁྱེད་ཚོ་ར་ཤི་ཡའི་མི་མང་ལ་སྣུམ་དང་དེ་ཚོ་རྫས་རླངས་དཀའ་ངལ་མང་པོ་འཕྲད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་ད་ལྟ་དཀའ་ངལ་དེ་ཆུང་ཆུང་རེད། ད་རུང་རྦད་དེ་པུ་ཏིན་ངོས་ནས་ཡུཀ་རེན་ས་ཆ་མུ་མཐུད་ཟ་ཡ་ཆེད་དུ་དེ་རེད་ག་ད་དམག་རྒྱག་དེ་100%་ར་ཤི་ཡ་ནང་ལ་འགོ་ནས་ག་ད་དང་བླངས་དམག་མི་མང་པོ་ཞེ་པོ་ཞིག་འདུག་གོ་ཡོང་གི་སོང་། འོ་དེ་འདྲ་སོང་ཙང་ཁྱེད་ཚོ་ད་ད་ལྟ་རྫས་རླངས་དང་སྣུམ་གྱི་དཀའ་ངལ་འཕྲད་དེ་ལས་ད་དེའི་སྐབས་སུ་དམག་མི་བསྡུ་ཡ་དེ་ཞེད་སྣང་ཚོ་ཆགས་ཀྱི་རེད་ཟེར། འོ་དེ་འདྲ་སོང་ཙང་ད་ད་ད་ཚེ་ལ་ག་ད་པུ་ཏིན་ལ་གནོན་ཤུགས་སུ་ར་སྤྲད་བྱས་ནི་དཀའ་ངལ་དེ་སེལ་ན་ཡག་ག་ཡོད་ཡོད་དེ་འདྲ་ཡང་ཁོ་རང་ཕེ་གང་ད་ད་ད་ཟུར་བ་ཅིག་བཏང་ཞིག་དེ་ཕྱི་ད་དེ་མིན་ཏིས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་བྱས་ནི་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡ་ས་ཁུལ་ནང་གཏོར་སྐྱོན་བཏང་སྟེ་ཞེ་པོ་ཅིག་ཞེད་སྣང་ཚོ་ཞེ་པོ་ཅིག་གང་ལྟར་ད་ཚད་མཐོ་དྲགས་ཆགས་འདུག་འོ་ད་དེ་འདྲའི་གང་ལྟར་ད་གང་ལྟར་དཀའ་ངལ་དང་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ཡང་ད་ལྟ་ཁ་སང་ཚེས་29་ཉིན་ཚོ་ལ་ཨ་ནི་ཡང་ར་ཤི་ཡ་ངོས་ནས་ཚུར་གང་ལྟར་ཡུཀ་རེན་གྱི་ས་ཁུལ་ཡིན་ན་རེད་གང་ལྟར་གྲོང་ཁྱེར་གང་ལ་གང་འཚམ་ནང་ལ་ཨ་ནི་ཡང་གཏོར་སྐྱོན་གང་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་འདུག་དཔེར་ན་ཁ་སང་གཏོར་སྐྱོན་ནང་ལ་ཨ་ནི་ཡུཀ་རེན་མི་མང་10་ཙམ་ཅིག་རྐྱེན་ལམ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་ག་ལ་གང་འཚམ་ལ་གང་ལྟར་ཕེ་ད་རྨས་སྐྱོན་དེར་བཏང་ཡོད་ཡང་དེ་འདྲའི་ད་གནས་ཚུལ་ཅིག་ཐོན་འདུག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་ངོས་ནས་ཡང་ད་ག་ཟེར་དེ་ད་ད་ལེ་ད་ལྟ་ར་ཤི་ཡ་ད་ལེ་ད་ལྟ་དམག་འཁྲུག་ནང་ལ་ཡང་ད་ར་ཤི་ཡའི་དམག་མི་ནས་ཟ་ཚར་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་དཔེར་ན་ལུ་ཧན་སི་རེད། ཨ་ནི་དེ་མཉམ་ཌོ་ནེ་སི་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་གང་ལྟར་ཟ་ཚར་རྒྱུ་དེ་ཚོ་ནང་ལ་ཡོད་རྒྱུ་ད་ར་ཤི་ཡའི་དམག་སྒར་སོགས་ར་ཡིན་ནའང་རེད། ཨ་ནི་དེ་གི་མཉམ་དུ་མཚོན་ཆ་ཉར་ས་གི་མཛོད་ཁང་ཨ་ནི་དེ་ཙམ་མ་ཡིན་པ་མི་མེད་གནམ་གྲུ་བཏང་ས་དེ་འདྲའི་གང་ལྟར་ཕེ་ད་དམག་སྒར་སོགས་ད་དེ་འདྲ་བསྡོམས་ཕལ་ཆེར་དང་པོ་དེ་ལ་ཁ་ཟེར་དེ་ཟམ་པ་གལ་ཆེ་གསུམ་ཨ་ནི་དེ་གི་ཟམ་པ་ཚོ་རྡོག་རྡོག་རྦད་དེ་ད་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་མཚོན་ཆ་དང་དམག་མི་དབོར་ས་དེ་འདྲའི་ཟམ་པ་ཅིག་རེད་བ། འོ་དེ་འདྲའི་གང་ལྟར་ཟམ་པ་གལ་ཆེ་གསུམ་དང་ཨ་ནི་དེ་གི་མཉམ་དུ་མཚོན་ཆ་ཉར་ས་གི་མཛོད་ཁང་གཉིས། ཨ་ནི་དེ་གི་མཉམ་དུ་མི་མེད་གནམ་གྲུ་གང་ལྟར་ད་སྟངས་འཛིན་བྱེད་ས་གི་དེ་འདྲའི་གང་ལྟར་དམག་སྒར་སོགས་གསུམ་ཙམ་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཡང་གཏོར་སྐྱོན་དེ་འདྲ་བཏང་ཡོད་དེ་འདྲའི་གང་ལྟར་ཡང་གསལ་བསྒྲགས་ཤིག་ད་ལྟ་ཁ་སང་ཡུཀ་རེན་དམག་མི་ལས་ཁུངས་ངོས་ནས་གང་ལྟར་བྱས། ཨ་ནི་དམིགས་སུ་བཀར་ད་ད་ལྟ་ཟེར་ལ་ཨ་ནི་དེ་འདྲའི་གི་གཏོར་སྐྱོན་བཏང་མཁན་ཚོ་ད་དེ་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ནང་ལ་དམག་རྒྱག་ཡ་ཚོ་གཅིག་གང་ལྟར་ད་ནུས་པ་ཚོ་སྐྱོ་རུ་བཏང་ཡ་ཡིན་ནའང་དེ་ཚོ་གང་ལ་གང་ལྟར་ཕར་ད་ཅིག་ཤུགས་རྐྱེན་ཞེ་པོ་གང་ལྟར་དེ་ཚོ་གང་ལྟར་དེ་གང་ལྟར་གང་ལ་ད་གང་ལྟར་སྟོབས་ཚོ་ཆུང་རུ་བཏང་ཡ་ཞིག་ཨ་ནི་དེ་འདྲའི་གང་ལྟར་ཕེ་གཏོར་སྐྱོན་དེར་བཏང་ཡོད་ཡང་དེ་འདྲའི་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་ཐེངས་མི་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དང་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡའི་དམག་དཔོན་ཟུར་པ་ཅིག་མར་ཕྱི་ལོགས་ལ་ཐོན་བྱས་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་ཕར་ད་ཉེན་བརྡ་ཟུར་པ་ཞེ་པོ་བཏང་འདུག་ཉེན་བརྡ་ག་རེ་བཏང་འདུག་ལབ་ད་དེ་ད་ལྟ་ཚེ་ལ་ཡུཀ་རེན་ནང་ལ་ཡོད་རྒྱུ་གང་ལྟར་ར་ཤི་ཡའི་དམག་མི་དཀའ་ངལ་ཚོ་སྒང་ལ་ནི་པུ་ཏིན་ངོས་ནས་བསམ་བློ་ཟུར་པ་ཅིག་མ་བཏང་བ་རྦད་དེ་ཡ་མེད་འགྲོ་བཏང་ན་དེ་སྐབས་སུ་100%་ཁོ་ཚོ་ངོས་ནས་པུ་ཏིན་ལ་གྱེན་ལོག་བྱེད་ཀྱི་ཉེན་ཁ་ཡོད་དེ་འདྲའི་ཉེན་བརྡ་བཏང་ཡོད་པ། འོ་དེར་སོང་ད་དེ་ཉེན་བརྡ་བཏང་མཁན་གྱི་ཡང་མི་དེ་ཕལ་ཆེར་ཉི་མ་11་དེ་ར་གང་ལྟར་བཙོན་ཁང་ལ་བླུགས་ཡོད་དེ་འདྲ་ཡང་ད་གནས་ཚུལ་ཅིག་ཐོན་གྱི་འདུག་ད་དེ་ཡང་སྤྱིར་བཏང་ཁ་སང་དུ་དེ་འདྲའི་ཉེན་བརྡ་བཏང་ཡ་སོགས་དང་འབྲེལ་བའི་ཐོག་ནས་ནི་ར་ཤི་ཡའི་ད་ལྟ་གཞུང་གི་མགྲིན་ཚབ་པ་པེ་སི་ཀོ་ལ་སྐད་ཆ་དེར་དྲིས་སྐབས་སུ་ད་སྤྱིར་བཏང་པེ་སི་ཀོ་ལ་བྱས་ན་དེ་འདྲའི་གི་གནས་ཚུལ་དེ་འདྲ་གས་གོ་ཡ་མཐོང་མ་སོང་འགྲོ་དེ་འདྲ་ལབ་ཀྱི་འདུག་དེ་ཡིན་ན་གང་ལྟར་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་དེ་མི་དེ་གང་ལྟར་བཙོན་ཁང་དུ་བླུགས་ཡོད་ཡང་དེ་འདྲའི་ད་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་དེ་མ་དེ་ང་ཚོ་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་དེ་ཕལ་ཆེར་ད་དེ་རིང་ར་དེ་རིང་ད་ཚེས་30་ཉིན་ཚོ་ལ་ནི་ཡུཀ་རེན་གྱི་དེར་ད་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་ཡང་གསལ་བསྒྲགས་སུ་ར་གལ་ཆེ་བོ་གཅིག་ག་རེ་བྱེད་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་དང་ད་ཡུ་རོབ་རྒྱལ་ཁབ་ཧྥ་རན་སི་གཉིས་བར་ལ་ད་ཅིག་གྲོས་བསྡུར་ཅིག་བྱེད། ད་དེ་གྲོས་བསྡུར་དེ་ག་རེ་བྱེད་ལབ་ན། ད་དེ་ད་ལྟ་ཧྥ་རན་སི་གི་ཟེར་ཧྥ་རན་སི་དང་ད་དབྱིན་ཇི་གི་ཟེར་རྒྱུ་དེ་རེད། ད་ཕ་དེ་ཐག་རིང་པོ་ལ་འཕུར་ཐུབ་མཁན་གྱི་མེ་ཤུགས་འཕུར་མདའ་ད་ལྟ་སི་ཀལཔ་ཡང་མིན་ན་དབྱིན་ཇི་ལབ་ན་འདི་ལ་ང་ཚོ་སི་ཊོརམ་ཤེ་ཌོ་མི་སེལ་ལབ། ད་དེ་འདྲའི་གང་ལྟར་མེ་ཤུགས་འཕུར་མདའ་ཚོ་ཨ་ནི་ཡུཀ་རེན་ནང་ལ་བཟོ་ཆོག་གི་དེ་འདྲའི་ཆོག་མཆན་ཞིག་རག་ཡའི་སྒང་ལ་ཡང་ད་ལྟའི་ཆར་དབྱིན་ཇི་དང་ཁ་ཚེ་མ་ཧྥ་རན་སི་དང་ནི་ཡུཀ་རེན་གཉིས་གྲོས་བསྡུར་བྱེད་ཀྱི་ཡོད་དེ་འདྲའི་གསལ་བསྒྲགས། དེ་ཙམ་མ་ཡིན་པ་དེ་ཡི་སྟེང་དེ་ད་ལྟ་ཚེ་ལ་ཡུཀ་རེན་དང་ཧྥ་རན་སི་ཙམ་མ་ཡིན་པ་ད་ཁ་སང་ཐོག་ལ་ཡང་ད་ལྟ་ཡུཀ་རེན་དང་ནི་ཨ་རི་གཉིས་བར་ལ་ཡང་གྲོས་བསྡུར་བྱེད་ཀྱི་ཡོད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་མདོར་བསྡུས་བྱས་ན་གང་ལྟར་ཨ་རི་ཟེར་རྒྱུ་དེ་རེད། ད་མཚོན་ཆ་ག་ལ་གང་འཚམ་ཅིག་ཨ་རི་ནས་ཚུར་ཡུཀ་རེན་བཏང་ཡ་མ་ཡིན་པ་ཡུཀ་རེན་ཁོ་རང་ནང་ལ་ད་ཅིག་ཡུཀ་རེན་བཟོ་གྲྭ་དེ་ཚོ་གིས་བཟོ་ཡ་སྒང་ལ་ནི་ཆོག་མཆན་དེ་རེ་སྤྲད་ཀྱི་དེ་འདྲའི་གྲོས་བསྡུར་དེ་བྱས་བྱས། ད་ཡིན་ན་གང་ལྟར་ཨ་རི་མཉམ་དུ་གྲོས་བསྡུར་བྱས་སོང་ལ་ཡང་ད་ལྟའི་ཆར་ལམ་སང་རྦད་དེ་ད་དེ་ཡག་པོ་འགྲོ་ཡོད་དང་དེ་འདྲ་གི་ད་ལྟ་གསལ་བསྒྲགས་དེར་གལ་ཆེ་ཐུབ་མི་འདུག་ལ། ཁོ་རང་ད་དེ་འདྲ་ལ་ལ་བཤད་དེ་ཡིན་ན་གང་ལྟར་ད་གྲོས་བསྡུར་དེར་བྱེད་ཀྱི་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་ཐེངས་འདིར་ཏིག་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དང་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཨ་རི་ལ་ད་དེ་གང་ལྟར་ཅིག་ལན་སུ་རུ་ཁ་ཨ་རི་ལ་ཚུར་གང་ལྟར་དྲི་བ་སུ་རུ་དྲིས་ཡིན་ན་རེམ་གང་ལྟར་ཨ་རི་ལ་ཚུར་དེ་གང་ལྟར་མ་བདེ་བའི་རྣམ་འགྱུར་འདྲ་བོ་ཅིག་ག་རེ་བསྟན་ལབ་ན། ད་དེ་ད་ལྟ་ན་ནིང་ད་ལྟ་2024་ད་2025་དེ་ར་ཅིག་ན་ནིང་2025་སྐབས་སུ་ཨ་རི་སྲིད་འཛིན་ཌོ་ནལ་ཊམ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཐུག་རྗེས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་སྒང་ལ་གྲོས་བསྡུར་བྱས། འོ་དེའི་སྐབས་སུ་གང་ལྟར་སྲིད་འཛིན་ཊམ་ངོས་ནས་གང་ལྟར་པུ་ཏིན་ལ་ཅིག་ཁས་ལེན་ཟེར་བ་བྱས་སོང་ཟེར། ཨ་ནི་གང་ལྟར་ཁས་ལེན་བྱས་པ་ན་ད་ལྟ་ཚེ་ལ་ཨ་ནི་ཨ་རིས་དེ་འདྲ་ཚོ་བྱེད་ཀྱི་མེད་པའི་དེ་འདྲའི་ཁ་སང་དུ་གང་ལྟར་ད་མ་བདེ་བའི་རྣམ་འགྱུར་བསྟན་ཡིན་ནའང་རེད། ཡང་མིན་ན་ཨ་ནི་གང་ལྟར་ད་དེའི་སྐབས་སུ་གྲོས་བསྡུར་བྱས་པ་ནང་ལྟར་གྱི་དེའི་སྐབས་ཀྱི་གང་ལྟར་ལངས་ཕྱོགས་དེ་ད་ལྟ་ཚེ་ད་ག་རང་ཡིན་དང་མིན་ག་ལ་ཁ་སང་དུ་ར་ཤི་ཡ་དེར་དྲི་བ་དེར་དྲིས་ཡོང་འདུག་འོ་དེར་སོང་ད་དེ་དང་ད་ཡང་དྲི་བ་དྲིས་ཡས་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ད་ལྟ་ཧྥ་རན་སི་ནང་ལ་G7་ཚོགས་འདུ་ཚོགས་སྐབས་སུ་དེའི་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཡང་དེ་སླེབས། འོ་དེར་སོང་དེའི་སྐབས་སུ་ད་ཅི་ད་དེའི་སྐབས་སུ་ད་ལམ་སང་གནས་ཚུལ་དེ་ཡང་མ་རེད་ན་ད་གང་དེ་ཡང་མ་རེད་ན་ད་ཡང་དེ་རིང་དུ་གནས་ཚུལ་ག་རེ་འདུག་ལབ་ན། ད་དེའི་སྐབས་སུ་གང་ལྟར་སྲིད་འཛིན་ཊམ་དང་ཆ་མཚོན་པ་ན་པུ་ཏིན་མཉམ་དུ་ཞེ་པོ་ཅིག་ད་རླུང་ལངས་ཡ་མ་གང་ལྟར་པུ་ཏིན་ལ་གང་ལྟར་ཕར་ད་རྦད་དེ་མ་བདེ་བའི་གང་ལྟར་རྣམ་འགྱུར་ཞེ་པོ་བསྟན་གྱི་འདུག་ད་དེ་སྐབས་སུ་རང་ནས་གང་ལྟར་ད་ཅིག་དཔེར་ན་དང་པོ་དེ་ལ་དེ་ར་ཤི་ཡ་ལ་བྱས་ན་ཨ་རི་གི་དེ་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱིས་ནས་དེ་རྣམས་ཁས་ལེན་བྱས་ནས་ལག་བསྟར་བྱེད་མི་འདུག་ལ། ཡང་སྲིད་འཛིན་ཊམ་ལ་ན་གང་ལྟར་ད་པུ་ཏིན་ངོས་ནས་དཀའ་ངལ་སེལ་ཐབས་ཤེས་བྱེད་ཀྱི་མེད། དེ་ལས་ལྡོག་སྟེ་རྦད་དེ་དམག་དེ་མུ་མཐུད་རྒྱག་དེ་ལས་ཐབས་ཤེས་བྱེད། འོ་ད་དེ་འདྲའི་གང་ལྟར་གནད་འགག་ལ་གཞིགས་བྱས་གང་ལྟར་སྲིད་འཛིན་ཊམ་དེ་ཚོ་རང་སྐབས་ནས་གང་ལྟར་ད་ཞེ་པོ་ཅིག་པུ་ཏིན་ལ་རླུང་ལངས་ཡ་མ་གང་ལྟར་པུ་ཏིན་མཉམ་དུ་གང་ལྟར་བདེ་བོ་བཟོ་འདྲ་བྱེད་ཀྱི་མེད་ཡང་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་ད་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ད་ལྟ་རྗེས་ལ་ཕལ་ཆེར་གནས་ཚུལ་གསར་པ་དེ་སླེབས་ཐོག་ཁག་པོ་རེད་ཟེར། ཡང་གལ་སྲིད་སླེབས་པ་ན་ནི་ཡང་ངས་གོང་ནས་བརྙན་ཐུང་བཟོས་ཐབས་བྱས་ནས་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ད་ལྟ་ང་ཚོ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་།